བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139་བོད་ཟླ་4པའི་ཚེས་24དང་། ཕྱི་ལོ་2012ཟླ་བ་6པའི་ཚེས་13གཟའ་ལྷག་པའི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། རྒྱ་གར་བལ་ཡུལ་འབྲུག་གསུམ་ནང་གི་བཙན་བྱོལ་བོད་མིའི་གནས་སྡོད་གཞིས་ཆགས་ཁག་གི་ས་གནས་འགོ་འཛིན་རྣམ་པས་འཛིན་སྐྱོང་ཚོགས་འདུ་ཐེངས་བརྒྱད་པ་བཞུགས་སྒར་དུ་སང་ཉིན་ནས་འགོ་འཛུགས་གནང་རྒྱུ་རེད་འདུག་ཁ་སང་དང་ད་རིང་ཉིན་གཉིས་རིང་ས་གནས་འགོ་འཛིན་རྣམ་པར་ནུས་སྟོབས་གོང་འཕེལ་གྱི་ཟབ་སྦྱོང་ཞིག་ཀྱང་གོ་སྒྲིག་གནང་ཡོད་པ་རེད། ཟབ་སྦྱོང་སྐབས་ས་གནས་འགོ་འཛིན་རྣམ་པར་ས་གནས་དཔོན་རིགས་དང་མངའ་སྡེ་སོ་སོའི་གཞུང་དང་འབྲེལ་བ་གནང་ཕྱོགས་རེད། ས་གནས་སུ་རྙོག་དྲའི་རིགས་དེ་འདྲ་ལྷག་པའི་སྐབས་ལ་ཡུལ་ཁྲིམས་དང་མཐུན་པའི་ཐོག་ནས་དཀའ་ངལ་སེལ་རྒྱུའི་ལམ་སྟོན་གནང་རྒྱུའི་ཆེད་དུ། ས་གནས་རྫོང་དཔོན་དང་སྐོར་སྲུང་སྤྱི་ཁྱབ་པ་རྣམ་གཉིས་ཆེད་དུ་མངགས་ནས་གདན་ཞུ་གནང་འདུག་ཨ་ནི་དེའི་གི་ད་དེ་དགོས་པ་རྒྱུ་མཚན་འདྲ་པོ་དེ་ད་དཔེར་ན་ཆ་བཞག་པ་ད་ལྟ་དེ་ས་གནས་རྫོང་དཔོན་འདུག་ཟེར་བྱས་ནས་ཕེབས་བྱས་ནས་ང་རང་དེ་རིང་གི་ཉི་མ་དང་པོའི་གི་ཨ་ནི་མཛད་སྒོ་འདུག་དབུ་འབྱེད་གནང་ཡ་ཡིན། ཨ་ནི་ཁོང་གི་ཐོག་ནས་ད་ཅིག་སྤྱི་བཏང་ས་གནས་འགོ་འཛིན་རྣམ་པ་ཚོ་ཚང་མ་ལོ་ས་གནས་སོ་སོའི་ནང་ལ་ཡ་དང་པོ་ཕ་གིའི་ས་གནས་གཞུང་དང་འབྲེལ་གཏུག་ཞུ་ས་དེ་ས་གནས་རྫོང་དཔོན་ལས་ཁུངས་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ས་གནས་རྫོང་དཔོན་ལས་ཁུངས་ཀྱི་ད་ལྟ་རྫོང་དཔོན་རང་དེ་དངོས་སུ་ཆིབས་བསྒྱུར་གནང་བྱས་བྱས་ནས་ཨ་ནི་ས་གནས་ཕ་གིའི་མངའ་སྡེ་གཞུང་དང་འབྲེལ་བ་གནང་ཕྱོགས་ཐོག་ལ་ཡ་ཅིག་གཞུང་གི་ས་གནས་གཞུང་གི་ཅིག་ཨ་ནི་བོད་མིའི་ཐོག་ལ་ཡ་གཟིགས་ཕྱོགས་རེད། ཨ་ནི་ང་རང་ཚོའི་ངོས་ནས་ཅིག་འབྲེལ་བ་གནང་ཕྱོགས་གནང་སྟངས་གནང་ལུགས་དེ་ཚོ་ཁོ་ཚད་དང་ལྡན་པ་ཅིག་ཡོང་ཡ་ལ་ཡ་ག་འདྲ་ག་འདྲ་ཞུ་དགོས་རེད། དེ་ཚོ་ཕར་སློབ་སྟོན་ཞུ་ཡ་ཅིག་འདུག་ཟིན། དེ་ནས་གཉིས་པ་དེ་ད་ཅིག་ང་ཚོ་ས་གནས་འགོ་འཛིན་ཚོ་རྫོང་སོ་སོའི་ནང་སྐོར་སྲུང་སྤྱི་ཁྱབ་ཆགས་ཀྱི་ཡོད་རེད། ད་སྐོར་སྲུང་སྤྱི་ཁྱབ་དེ་རྩ་བའི་ལུང་པའི་གི་མི་ཡུལ་ཁྲིམས་དང་འབྲེལ་བའི་ཐོག་ནས་རེད། ཨ་ནི་ལྷག་དོན་ང་རང་ཚོ་སྐྱབས་བཅོལ་བོད་མི་དེ་གྱད་དེ་ད་ལྟ་རྒྱ་གར་ནང་ལ་ཡ་ཨ་ནི་གནས་སྡོད་བྱས་ཆོག་པའི་གི་ད་ལྟ་སྐྱབས་བཅོལ་ལག་ཁྱེར་དེ་མངའ་སྡེ་སོ་སོའི་ནང་ལ་དེའི་གི་ཅིག་སྟངས་འཛིན་དེ་སྐོར་སྲུང་སྤྱི་ཁྱབ་ལས་ཁུངས་གནང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙམ་ཨ་ནི་སྐོར་སྲུང་སྤྱི་ཁྱབ་ཀྱི་ད་ལྟ་དེ་ཁོ་རང་རང་ཕྱི་སང་ཉིན་ཡིན། དེ་རིང་ཕེབས་བྱས་བྱས་ནས་དེ་རིང་ཕེབས་ཡ་རེད། དེ་རིང་ཕེབས་བྱས་བྱས་ནས་ཀྱི་ཨ་ནི་དེ་ཚོའི་ཐོག་ལ་ཡ་ཅིག་ཡུལ་ཁྲིམས་སྲུང་སྐྱོབ་བྱེད་སྟངས་ཨ་ནི་ཅིག་ས་གནས་ལ་ཡ་དཀའ་ངལ་བྱུང་བ་ཡིན་ན་ད་ཡུལ་ཁྲིམས་དང་འབྲེལ་བའི་ཐོག་ནས་ཅིག་ནག་ཉེས་ཀྱི་ཁྲིམས་ཀྱི་དེ་འདྲའི་དཀའ་ངལ་བྱུང་བ་འདི་གྱད་དེ་ཡུལ་ཁྲིམས་ལ་ཕར་ག་འདྲ་གཏུག་སྟངས་གཏུག་ལུགས་དེ་ཚོའི་གི་ཕ་གིའི་ཅིག་བརྒྱུད་རིམ་དེ་ཚོ་བྱས། ཨ་ནི་ཅིག་ད་ག་ནང་བཞིན་ད་ལྟ་ཅིག་སྐྱབས་བཅོལ་ལག་དེབ་དང་འབྲེལ་བའི་གི་གནད་དོན་དེ་ཚོའི་ཐོག་ལ་ཡ་ཨ་ནི་མར་ངོ་སྤྲོད་གནང་ཡ་འདུག་ཡོད། ཨ་ནི་ད་ག་ནང་བཞིན་ད་ལྟ་ཅིག་ཕྱིས་སུ་ད་མི་ང་རང་ཚོ་ད་ལྟ་ཅིག་ད་བོད་མིའི་གི་དེ་ག་སུ་རེད། ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མར་ད་ཅིག་མཛད་སྒོ་དེ་གྱད་དེ་མར་འོས་བསྡུ་མི་མང་གི་འོས་བསྡུ་བྱས་པའི་གི་ཨ་ནི་དབུ་ཁྲིད་ཚོ་ལ་མར་གནང་ཚར་དུས་ཙམ་པ་ལ་ཡ་ཨ་ནི་དེ་ཚོའི་གི་ཅིག་ཕ་གིའི་འགྱུར་འགྲོས་དང་འབྲེལ་བའི་གི་དེ་ཚོའི་ད་འགྱུར་བ་དེ་ཚོ་ཆེན་པོ་ཡིན་དུས་ཙམ་པ་དེ་དང་འབྲེལ་བའི་གནད་དོན་ཐོག་ལ་ཡ་ད་ས་གནས་སོ་སོ་ལ་ཡ་དེ་འདྲའི་ཅིག་ས་གནས་འགོ་འཛིན་ལ་ཡ་ཨ་ནི་འབྲེལ་བ་ཞུས་བྱས་བྱས་ནས་གི་དེ་ཚོའི་སྐོར་ལ་ཡ་འདུག་ཟེར་བྱས་ནས་གི་བཀའ་འདྲི་ཞུ་ཡ་དང་དེ་འདྲའི་གནས་ཚུལ་དེ་འདྲ་ཡོང་བསྡད་ཀྱི་ཡོད་ས་རེད། ཨ་ནི་དེ་མ་ཟད་ཅིག་གི་ད་སྐབས་སུ་བབས་པའི་གི་ས་གནས་ལ་ཡ་ཅིག་བོད་དོན་དང་འབྲེལ་བའི་རེད། ཨ་ནི་བོད་མིའི་གནད་དོན་དང་འབྲེལ་བའི་གི་ཅིག་གནས་ཚུལ་ཅི་རིགས་ཅིག་གི་ཐོག་ལ་ཡ་ཨ་ནི་ས་གནས་ཀྱི་ད་ཅིག་ས་གནས་སོ་སོའི་ནང་ལ་ཡ་གསར་འགོད་པ་དང་ཕར་འབྲེལ་བ་བྱེད་སྟངས་དེ་ཚོའི་ཐོག་ལ་མར་ཅིག་ད་ལྟ་དཔེར་ན་ཆ་བཞག་ན་གསར་འགོད་ད་ལྟ་ད་press statement, press release དེ་ཚོ་ཕར་ཅིག་ཁུངས་སྤྲོད་བྱེད་སྟངས། ཨ་ནི་ཅིག་ལྷག་དོན་དུ་ད་ཅིག་ཕ་གི་གསར་འགོད་ཀྱི་ཚན་པ་དང་འབྲེལ་བ་བྱེད་སྟངས་དེ་ཚོའི་ཐོག་ལ་ཡ་ཅིག་ད་ལྟ་ཨ་ནི་ད་ལྟ་ང་ཚོ་ཕྱི་དྲིལ་གྱི་སྔས་མ་ག་སུ་བ་རེད། དྲུང་ཟུར་སྐུ་ངོ་ཐུབ་བསྟན་བསམ་འཕེལ་ལགས་ཕེབས་བྱས་འདི་ཚོའི་ཐོག་ལ་མར་སློབ་སྟོན་གནང་། མདོར་བསྡུས་ནས་ཞུས་པ་ཡིན་ན་ད་ཉི་མ་གཉིས་དེ་རིང་ག་ད་ལྟ་ཅིག་ད་ཅིག་ས་གནས་འགོ་འཛིན་ཚོ་ལ་ཝོག་ཤོབ་ཟེར་བཞིན་ད་ཅིག་ལས་གྲྭ་རང་དེའི་ཐོག་ལ་གནས་ཚུལ་མང་པོ་ཅིག་ད་ག་ནང་བཞིན་ས་གནས་འགོ་འཛིན་གྱི་ཁྲོད་ནས་ཡིན་པ་ཡིན་ནའི་དེ་ཚོ་ད་ལྟ་གདན་འདྲེན་ཞུས་པའི་གི་ཨ་ནི་ཅིག་མི་སྣ་དེ་ཚོ་ལ་ཡ་ཨ་ནི་བཀའ་འདྲི་དང་དོགས་འདྲི་དགོངས་སྐོར་ཞུས་པའི་ལམ་ཐོག་ནས་ད་ཅིག་གནས་ཚུལ་མང་པོ་ཅིག་ཁོ་རང་ཚོ་གི་ད་ཨེམ་པ་ཝར་མེན་ཊི་ཟེར་བཞིན་ནས་གི་ཅིག་ག་སུ་གི་རེད། ད་གཟིགས་རྒྱ་ཡ་གོང་འཕེལ་གཏོང་ཡ་གི་ང་ཚོའི་གི་ནང་སྲིད་ལས་ཁུངས་དམིགས་ཡུལ་འདུག་ཟིན། ཨ་ནི་འདིའི་གི་ད་ལྟ་དེ་རིང་ཉི་མ་གཉིས་ཀྱི་ཨ་ནི་དེ་ད་ལྟ་ལས་རིམ་དེའི་གི་ཨ་ནི་མཐུན་འགྱུར་དེ་ད་ལྟ་མ་གི་TPPRC་གི་འདུག་ཟེར་བཞིན་གནང་གི་ཡོད་ཟེར་ཞུ་བ་ཡིན། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་གྱི་གྲོས་ཚོགས་འཐུས་མི་རྣམ་པས་ཟླ་བ་6པའི་ཚེས་20ཉིན་མོ་དེ་གྲོས་ཚོགས་འཐུས་མིས་བོད་ཐོག་གདུང་སེམས་མཉམ་སྐྱེད་ཉིན་མོར་སྲུང་བརྩི་གནང་རྒྱུར་འཛམ་གླིང་གྲོས་ཚོགས་འཐུས་མི་རྣམ་པར་རེ་འདུན་ཞུ་བཞིན་པ་རེད་འདུག་ལས་འགུལ་འདི་ནི་བོད་ནང་གི་གནས་སྟངས་ཛ་དྲག་ཏུ་འགྲོ་བཞིན་པ་དང་། རྒྱ་ནག་གཞུང་གིས་ཉེ་ཆར་ནས་བོད་ནང་ཕྱི་རྒྱལ་མི་འགྲོ་མ་ཆོག་པ་བཟོས་ནས་བོད་དེ་འཛམ་གླིང་ཕྱི་ཕྱོགས་སུ་སྒོ་བརྒྱབ་པའི་སྲིད་བྱུས་དེར་ངོ་རྒོལ་མཚོན་པའི་ཆེད་དུ་གོ་སྒྲིག་བྱས་པ་ཞིག་ཡིན་པ་འགྲེལ་བརྗོད་གནང་འདུག་ལས་འགུལ་གོ་སྒྲིག་གནང་མཁན་རྒྱལ་སྤྱིའི་གྲོས་ཚོགས་བོད་དོན་འབྲེལ་མཐུད་ཚོགས་པའི་ནང་ཡོ་རོབ་གྲོས་ཚོགས་འཐུས་མི་སྐུ་ཞབས་ཐོ་མཱས་མཱན་དང་། ཨི་ཊ་ལི་གྲོས་ཚོགས་འཐུས་མི་སྐུ་ཞབས་མ་ཐིའུ་མི་ཁ་སི། རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་སྐུ་ཞབས་ཐོ་མཱས་སང་མ་སོགས་ཨའི་སི་ལན་དང་ལྷོ་ཨ་ཧྥི་རི་ཀ། ཁམ་བོ་ཌི་ཡ་སོགས་ཀྱི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་བ་མང་པོ་ཞིག་ཡོད་པ་རེད་འདུག་འདུག་ལས་འགུལ་གོ་སྒྲིག་གནང་མཁན་ཚོགས་པས་གྲོས་ཚོགས་འཐུས་མི་ཚོར་སོ་སོའི་གཞུང་བརྒྱུད་བྱས་བོད་ཀྱི་གནད་དོན་སེལ་བའི་ཆེད་དུ་རྒྱ་ནག་གཞུང་ལ་བོད་མིའི་སྒྲིག་འཛུགས་དང་དོན་ཕན་ལྡན་པའི་གྲོས་མོལ་བསྐྱར་གསོ་བྱེད་དགོས་པའི་གནོན་ཤུགས་སྤྲོད་དགོས་པ་དང་། ས་གནས་སོ་སོའི་གཞུང་དང་རྒྱ་ནག་གཞུང་དབར་འབྲེལ་བ་བྱེད་སྐབས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་གནད་དོན་དེ་ངེས་པར་གླེང་དགོས་པ་སོགས་ཀྱི་སྐུལ་མ་བྱེད་དགོས་པའི་རེ་འདུན་གནང་འདུག་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་ལྷོ་ཀོ་རི་ཡར་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ནང་མཉམ་ཞུགས་གནང་འདུག་ལྷན་ཚོགས་དེ་ཚེས་11་ནས་15་བར་ཚུགས་རྒྱུ་རེད་འདུག་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་ཀྱང་ལྷན་ཚོགས་དེར་གོང་ས་མཆོག་གི་སྐུ་ཚབ་ཞུས་ཏེ་བཅར་འདུག་ལྷན་ཚོགས་དེ་རྒྱལ་ཁབ་30་ཙམ་གྱི་ནང་པའི་དབུ་ཁྲིད་ལྷན་འཛོམས་གནང་ཡོད་པ་རེད། རྒྱ་ནག་སྐམ་ས་ནས་ཀྱང་འཐུས་མི་16་ཙམ་ཞིག་སླེབས་ཡོད་པ་རེད་འདུག་ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2139་དང་རབ་བྱུང་17་པའི་གནམ་ལོ་ཆུ་འབྲུག་ལོའི་བོད་ཟླ་4་པའི་ཚེས་25་རེས་འགྲོགས་ཟླ་སྐར་གནམ་གྲུ་དང་ཕྱི་ཟླ་6་པའི་ཚེས་14་རེས་གཟའ་ཕུར་བུ་དང་འབྱུང་འཕྲོད་ཆུ་ཀླུང་ཡིན་པའི་ཚེས་ཆ་གཞན། དེ་ཉིན་ལས་དོན་བྱེད་པར་ངན་པ་རྣམས་ནི་ཁང་པའི་ཐོག་འབུབས་པ་དང་མནའ་སྐྱེལ་བའམ་དམ་བཅའ་འབུལ་བ། གཉེན་གྱི་གནམ་སྒོ་ཡིན་པས་སྤུན་མཆེད་གཉེན་ཚན་བར་ལ་དགའ་སྟོན་སོགས་བྱེད་རྒྱུར་ངན་པ་དང་། དེ་ཡི་ཐོག་ཞག་ངན་ཡང་འཁེལ་བཞིན་ཡོད་པས་གལ་ཆེའི་ལས་དོན་རྣམས་འགོ་འཛུགས་མ་བྱེད་ན་བཟང་བ་ཡོད། ལྷག་པར་དུ་ལོག་ལྟ་གླང་ལུག་ཁྱི་ཕྲུག་བཞི་ཡི་གཤེད་གཟའ་ཡིན་པས་རླུང་རྟ་སོགས་ཆུང་བའང་སྲིད། དེ་བཞིན་དབྱེ་འབྱེད་དང་ཕྲ་མ་སོགས་བྱུང་ངོ་དང་གཉེན་ཚན་དང་བཤེས་གཉེན་སོགས་དང་མི་མཐུན་པ་སོགས་འོང་བ་སྲིད། འོན་ཀྱང་ལོག་ལྟ་རྟ་ཡོས་གཉིས་ཀྱི་བླ་གཟའ་ཡིན་པས་ཅུང་བཟང་བོ་ཡོད་པ་དང་། དེ་བཞིན་ཀླུ་ཐེབས་ཡོད་པས་ཀླུ་མཆོད་དང་ཀླུ་ཆོག་བྱེད་པར་བཟང་བ་ཡིན། བོད་རྒྱལ་ལོ་2139་དང་རབ་བྱུང་17་པའི་གནམ་ལོ་ཆུ་འབྲུག་ལོའི་བོད་ཟླ་4་པའི་ཚེས་26་སྔ་དྲོའི་ཆུ་ཚོད་9་པ་ནས་རེས་འགྲོགས་ཟླ་སྐར་ཐ་སྐར་དང་ཕྱི་ཟླ་6་པའི་ཚེས་15་རེས་གཟའ་པ་སངས་དང་འབྱུང་འཕྲོད་ས་རླུང་ཡིན་པའི་ཚེས་ཆ་ངན། དེ་ཉིན་ལོག་ལྟ་རྟ་ཡོས་གཉིས་ཀྱི་གཤེད་གཟའ་ཡིན་པས་ཅུང་ངན་སྲིད་ལ། ལས་དོན་སོགས་བྱེད་པར་ངན་པ་ནི། ཕོ་སྐྱེས་བྱེད་པ། བུ་ལོན་འཇལ་བ། གཞན་ཡང་མཁར་གྱི་གནམ་སྒོ་ཡིན་པས་ཁང་པ་གསར་རྒྱག་དང་ཞིང་གསོ་བྱེད་པར་ངན། ལྷག་པར་དེ་ཉིན་ནད་ཐེབས་ན་ངན་པ་དང་རྐུན་ཇག་སོགས་འཕྲད་པ་སྲིད་པས་ཡིད་གཟབ་བྱ། ཡང་སྒོས་དེ་ཉིན་ཆུ་ཚགས་ཀྱང་འཁེལ་བཞིན་ཡོད་པས་འགྲུལ་བཞུད་བྱེད་རྒྱུར་ངན་པ་ཡིན། གལ་སྲིད་དེ་ཉིན་འགྲུལ་བཞུད་ངེས་པར་དུ་བྱེད་དགོས་མཁན་རྣམས་ནས་ཆུ་ཚགས་ཀྱི་གཏོ་བཅོས་སོགས་ནང་ནས་ཕྱི་ལ་ཐོན་དུས་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཆུ་ཚགས་དེ་ཟློག་ཐུབ་ཀྱི་ཡོད། འོན་ཀྱང་དེ་ཉིན་ལུག་དང་བྱ་སྤྲེལ་གསུམ་གྱི་བླ་གཟའ་ཡིན་པས་ལམ་འགྲོ་སོགས་ཅུང་ཟད་ལྡན་པ་སྲིད་ལ། ལྷ་གསོལ་བྱེད་པ་དང་གོས་གསར་བཙེམ་པའམ་གྱོན་པར་བཟང་། ཐུགས་རྗེ་ཆེ།